ད་ལྟའི་ཆར་བོད་ནང་མུ་མཐུད་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པའི་སྐབས་འདིར། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་དང་། ཨ་ནི་བཙན་བྱོལ་ནང་ཡོད་པའི་བོད་མིའི་དགོན་སྡེ་ཁག་དང་ཚོགས་སྡེ་ཁག་ནས་ཨ་ནི་བོད་ནང་གི་བོད་མི་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་མཚོན་སླད་ཨ་ནི་སྨོན་ལམ་གསོག་སྒྲུབ་གནང་མུས་ཡིན་པའི་སྐབས་འདིར། དེ་རིང་སྤྱི་ཟླ་8པའི་ཚེས་25ཉིན་ཏེ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ནང་གི་བོད་མི་ཚོའི་ཆེད་དུ་སྨོན་ལམ་གསོག་སྒྲུབ་ཞིག་གོ་སྒྲིག་གནང་སོང་། རྒྱ་ནད་ཏོག་དབྱིབས་ནད་ཡམས་འདི་བོད་ནང་ལོགས་ལ་ཁྱབ་གདལ་ཤུགས་ཆེན་པོ་ཕྱིན་བྱས་ནས་ཛ་དྲག་གི་གནས་སྟངས་སུ་གྱུར་བསྡད་ཡོད་རེད། སོང་ཙང་ནད་ཡམས་འདི་ནས་རྐྱེན་འདས་སུ་ཕྱིན་པ་རྣམས་ལ་བསྔོ་སྨོན་དང་། ད་ལྟ་ཡང་ནད་ཡམས་འདི་གི་འཇིགས་པ་ན་ཡོད་བསྡད་པའི་གི་གཞིས་ལུས་བོད་མི་རྣམས་ལ་ཨ་ནི་མྱུར་དུ་ཞི་ཡས་དང་འདི་ནི་མྱུར་དུ་སྐྱབས་ཡས་ཀྱི་ཆེད་དུ་ལ་བསྔོ་བའི་སྨོན་ལམ་འདི་ཆགས་བསྡད་ཡོད། རྒྱ་ནག་གཞུང་གིས་ཕྱི་སྒྲོག་བྱས་བསྡད་པའི་གི་གནས་ཚུལ་མང་པོ་ཅིག་འཁྱོག་གཏམ་རང་དང་ནང་གི་གནས་ཚུལ་དངོས་གནས་ག་རེ་ཡིན་པ་དེ་སྦས་གསང་བྱས་ནས་བཞག་གི་ཡོད་རེད། སོང་ཙང་ང་ཚོའི་ཤེས་རྟོགས་ལ་ད་གནས་སྟངས་འདི་འདི་ལས་ཛ་དྲག་ཆེ་བ་ཅིག་ལ་ངོས་འཛིན་ཞུས་སྡོད་ཀྱི་ཡོད། སོང་ཙང་འདིའི་གི་ཐོག་ནས་ང་ཚོས་རྐྱེན་འདས་སུ་ཕྱིན་པ་རྣམས་ལ་བསྔོ་སྨོན་དང་། ད་ང་ཚོ་དེ་བཙན་བྱོལ་ནས་ང་ཚོ་བྱེད་ཐུབ་ཡས་དེ་ཆོས་ཕྱོགས་ཀྱི་བྱ་བ་བསྔོ་སྨོན་སྒྲུབ་ཐུབ་ཡས་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་གཞིས་བཞུགས་བོད་མི་རྣམས་ལ་ང་ཚོའི་རེ་བ་དེ་སོ་སོའི་གི་འཕྲོད་བཞེས་ལ་བདག་གཅེས་ནན་པོ་གནང་རོགས་བྱེད་ཟེར་གྱི་འདི་འབོད་སྐུལ་སྐྱབས་འཇུག་ཞུ་ཡས་ཡིན་ལགས། བོད་རིགས་གཅིག་པ་ལ་ད་མ་ཎི་བགྲང་ཡས་དང་སྨོན་ལམ་རྒྱག་ཡས་དང་སྒྲོལ་མ་འདོན་ཡས་དང་ཞབས་བརྟན་བྱེད་ཡས་རེད། ཤེས་ནི་བྱེད་ཡས་ག་ཡི་མི་འདུག་གོ་ད། བོད་མི་ཡོངས་རྫོགས་ལ་ད་གྲོང་མི་དེ་ཚོ་ལ་མ་ཎི་དང་གསོལ་བ་སྨོན་ལམ་དེ་ནས་འོ་ན་ནིང་ཚང་མ་ལ་ཡ་བྱ་བ་ལམ་འགྲོ་དང་དྲག་པའི་གི་སྨོན་ལམ་ཞུ་གི་ཡིན། སྐུ་ཚེ་བརྟན་པ་ཤོག། སྐྱེ་བ་ཅན་གྱི་ཁྱིམ་དུ་སྐྱེ་བ་ཤོག་སྨོན་ལམ་རྒྱག་ཡིན། སྤྱན་རས་གཟིགས་ཀྱི་ཞབས་དྲུང་དུ་སྐྱེ་བ་ཤོག། གཞན་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་ཡང་ད་ལྟའི་ཆ་ལ་ཡང་ཏོག་དབྱིབས་ནད་དུག་འགོས་པའི་མིའི་གྲངས་འབོར་དེ་6400ལྷག་ཐོན་ཟིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད།